གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་10པའི་ཚེས་18དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་མཆོག་གིས་ཨོ་མར་ཨབ་དུལ་ལ་ལ་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་འོས་བསྡུ་རྒྱལ་ཁ་ཐོབ་པའི་འཚམས་འདྲི་གནང་བའི་སྐོར་དང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ཏུ་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པའི་བོད་དོན་ཞུ་གཏུག་གནང་བའི་སྐོར། བོད་དང་ལྷོ་ཨེ་ཤི་ཡ་ཞེས་པའི་བརྗོད་གཞིའི་ཐོག་ཉིན་གཉིས་རིང་རྒྱ་གར་ན་གཞོན་བོད་རིག་པའི་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་དབུ་འཛུགས་གནང་བའི་སྐོར། རྗེ་འབྲུག་པ་མཐོང་བ་དོན་ལྡན་གྱི་རྒྱལ་ཚབ་མངའ་གསོལ་བ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་གུ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ཏེ་མི་ལོ་600འཁོར་བའི་རྗེས་དྲན་སྲུང་བརྩི་ཞུ་བའི་སྐོར་དང་། རྒྱ་གཞུང་གིས་པེང་ཀོང་མཚོ་འགྲམ་དུ་གྲོང་ཚོ་གསར་རྒྱག་དང་དེ་བཞིན་འབྲུག་ས་མཚམས་ཁུལ་དུའང་ད་བར་གྲོང་ཚོ་22གསར་རྒྱག་བྱས་པའི་སྐོར། རྒྱ་དཀར་ནག་གཉིས་ཀྱིས་ཡར་ཀླུང་གཙང་པོའི་རྒྱུད་དུ་ཆུ་མཛོད་ཆེན་པོ་རེ་རྒྱག་འཆར་ཡོད་པའི་སྐོར་དང་། ཐའེ་ཝན་དང་རྒྱ་གར་གཉིས་ཀྱི་ཕྱོགས་གཉིས་བར་གྱི་ཚོང་འབྲེལ་སོགས་ཡར་རྒྱས་གཏོང་ཆེད་མུམ་བྷའི་གྲོང་ཁྱེར་དུ་བསྟི་གནས་ཁང་གསར་པ་ཞིག་སྒོ་འབྱེད་བྱས་པའི་སྐོར་བཅས་ཀྱི་ཐོག་སྙན་སྒྲོན་ཞུ་རྒྱུ་ཡིན་པས་གསར་འགྱུར་མུ་མཐུད་གསན་གཟིགས་གནང་རོགས། ཕྱི་ལོ་2024ལོའི་ནོ་བེལ་ཞི་བདེ་གཟེངས་རྟགས་དེ་ཉི་ཧོང་ཧི་རོ་ཤི་མ་དང་ན་ག་ས་ཀིའི་རྡུལ་ཕྲན་དམག་འཁྲུག་ལས་ཐར་ཞིང་། རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པར་དགག་པ་གནང་མཁན་ཉི་ཧོང་ཧི་ཏན་ཀྱོ་ཚོགས་པ་ལ་ཐོབ་ཡོད་པས། ཕྱི་ཟླ་10པའི་ཚེས་12ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་པའི་ཟུང་འབྲེལ་ཚོགས་གཙོ་ཏི་རུ་མི་ཏ་ན་ཀ་ལགས་དང་། ཤི་ཀི་མི་ཙུ་ཏ་ན་ཀ་ལགས། ཀྲོ་ཤི་ཡོ་ཀི་མི་མ་ཀི་ལགས་གསུམ་ལ་འཚམས་འདྲི་གནང་ཡོད་འདུག་དེའི་ནང་དུ་ཁོང་རྣམས་ཀྱི་ཕྱག་ལས་ལ་བསྔགས་བརྗོད་དང་ནོ་བེལ་ཞི་བདེ་གཟེངས་རྟགས་ཀྱི་ཚོགས་པས་གཟེངས་རྟགས་དེ་ཁོང་རྣམས་ལ་ཕུལ་བར་བསྔགས་བརྗོད་གནང་འདུག་ཟླ་འདིའི་ཚེས་16ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཨོ་མར་ཨབ་དུལ་ལ་ལགས་ཀྱིས་དབུ་ཁྲིད་པའི་ཆབ་སྲིད་ཚོགས་པར་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་མངའ་སྡེ་ཁུལ་ནང་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་ཇམ་མུ་དང་ཀ་ཤི་མིར་མངའ་སྡེ་སྤྱི་ཁྱབ་བློན་ཆེན་དུ་འོས་འདེམས་བྱུང་བར་འཚམས་འདྲི་བསྩལ་གནང་འདུག་འཚམས་འདྲིའི་ནང་༸གོང་ས་མཆོག་གིས་ངོས་རང་ཁྱེད་ཚོའི་མི་རབས་གསུམ་དང་ངོ་ཤེས་ཆགས་པ་དེ་ནི་སྤོབས་པ་ཆེན་པོ་ཞིག་ཡིན་ལ། ཁྱེད་ཀྱི་སྤོ་ལགས་ཏེ་སྐུ་ཞབས་ཤེག་ཨབ་དུལ་ལ་ནས་ཁྱེད་རང་བར་མི་རབས་གསུམ་དང་འབྲེལ་འདྲིས་བཟང་པོ་བྱུང་ཡོད་ལ། ང་རང་གིས་ང་ཚོའི་བར་གྱི་མཛའ་བརྩེ་དེ་རྩ་ཆེན་པོ་ཞིག་ཏུ་བརྩི་བཞིན་ཡོད་ཅེས་དང་། ངོས་རང་གིས་ཁྱེད་ཀྱི་མ་འོངས་ལས་དོན་ཐད་ལ་དཀའ་ངལ་ཅི་འདྲ་ཞིག་འཕྲད་པ་ཡིན་ན་ཡང་། དེ་ལ་གདོང་ལེན་བྱས་ནས་བྱ་བ་ལེགས་འགྲུབ་ཡོང་བ་མ་ཟད། གོ་སྐབས་བཟང་པོ་དམ་འཛིན་བྱས་ནས་ཇམ་མུ་དང་ཀ་ཤི་མིར་ས་ཁུལ་གྱི་མི་མང་ཚོའི་རེ་འདུན་ལམ་ལྷོང་ཡོང་བའི་སྨོན་ལམ་ཡོད་ཅེས་འཚམས་འདྲིའི་ནང་བཀོད་གནང་འདུག་ཕྱི་ལོ་2024ཕྱི་ཟླ་10པའི་ཚེས་7ཉིན་ནས་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ཏུ་གཞུང་འབྲེལ་ཕྱོགས་ཕེབས་འགོ་འཛུགས་གནང་བ་བཞིན། ཡུ་རོབ་ཀྱི་རྒྱལ་ཁབ་སུད་སི། ནེ་དར་ལེནྜ། ལག་ཛམ་བྷརག་དང་། ཅེཀ་རྒྱལ་ཁབ་ཀྱི་པྲག་བཅས་སུ་འཚམས་གཟིགས་གནང་འདུག་པ་ལྟར། སྐབས་དེར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་༸གོང་ས་མཆོག་གི་མཛད་རྣམ་དངོས་བྱུང་གློག་བརྙན་གྱི་མཛད་སྒོར་མཉམ་ཞུགས་དང་། གོང་གསལ་རྒྱལ་ཁབ་ཁག་གི་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཡོད་པ་མ་ཟད། དེ་བཞིན་མི་མང་བཅས་ལ་གསུང་བཤད་གནང་སྟེ། ཡུ་རོབ་མངའ་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་རེ་ཞིག་མཇུག་སྒྲིལ་ཡོད་འདུག་ཕྱི་ཚེས་17ཉིན་རྒྱ་གར་འབྲས་ལྗོངས་ཀྱི་གདན་ས་དཔལ་ཆེན་ཆོས་གླིང་དུ། རྗེ་འབྲུག་པ་མཐོང་བ་དོན་ལྡན་གྱི་རྒྱལ་ཚབ་མངའ་གསོལ་བ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་གུ་ཤྲི་དཔལ་འབྱོར་དོན་གྲུབ་མཆོག་སྐུ་འཁྲུངས་ཏེ་མི་ལོ་600འཁོར་བའི་རྗེས་དྲན་སྲུང་བརྩི་ཞུས་ཡོད་ཅིང་། མཛད་སྒོའི་ཐོག་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་དབུས་པའི་སྐྱབས་རྗེ་མཁན་སྤྲུལ་རྣམ་པ་དང་། སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་བློན་ཆེན་མཆོག་གི་སྐུ་ཚབ། དེ་བཞིན་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་། སྤྱི་འཐུས་རྒྱུན་ལས་རྣམ་པ། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་སོགས་གཞུང་ཁོངས་དང་། གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ། ཕྱོགས་མཐའ་ཁག་ནས་དགེ་འདུན་པ་དང་སེར་སྐྱ་མི་མང་བཅས་འཛོམས་ཡོད་འདུག་ལ། སྐབས་དེར་རྒྱལ་དབང་ཀརྨ་པ་མཆོག་ནས་དྲ་ལམ་བརྒྱུད་དུས་ཆེན་དང་འབྲེལ་བའི་བཀའ་སློབ་གནང་ཡོད་འདུག་ལ། གཞན་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་ནས་ཀྱང་དུས་ཆེན་དེ་དང་འབྲེལ་བའི་གསུང་བཤད་གནང་འདུག་ཕྱི་ཚེས་17ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བོད་དང་ཨེ་ཤི་ཡ་ཞེས་པའི་བརྗོད་གཞིའི་ཐོག་ཉིན་གཉིས་རིང་གི་རྒྱ་གར་ན་གཞོན་བོད་རིག་པའི་ཉམས་ཞིབ་པའི་ཚོགས་འདུ་ཐེངས་དྲུག་པ་དབུ་འཛུགས་གནང་སོང་བ་དང་། སྐབས་དེར་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། གནའ་བོའི་ཤེས་ཡོན་རྒྱུན་འཛིན་ལམ་སྲོལ་བསྟི་གནས་ཁང་གི་འགན་འཛིན་སློབ་དཔོན་ར་མུ་མ་ནི་ཝ་ནན་ལགས་དང་། ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་གཙོས་པའི་ཉམས་ཞིབ་པ་གཞན་ཁག་ཅིག་དང་། དེ་བཞིན་རྒྱ་གར་ན་གཞོན་འབུམ་རམས་པ་དང་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཁྱོན་མི་གྲངས་25དང་སློབ་དཔོན་ཆེན་པོ་བཞི་བཅས་མཉམ་ཞུགས་གནང་འདུག་ཕྱི་ཚེས་14ཉིན་རྒྱ་གར་གྱི་India Today་གསར་ཁང་གིས་སྲུང་སྐར་བརྒྱུད་བླངས་པའི་པར་རིས་ཁག་ལ་གཞིགས་ན། རྒྱ་ནག་གཞུང་གིས་ལ་དྭགས་ཕྱོགས་ཀྱི་འཕགས་བོད་ས་མཚམས་སུ་ཆགས་པའི་པེང་ཀོང་མཚོ་འགྲམ་དུ་གྲོང་ཚོ་གསར་རྒྱག་བྱེད་བཞིན་པ་ཤེས་རྟོགས་བྱུང་འདུག་ལ། གསར་ཁང་དེ་གཉིས་ཀྱིས་སྲུང་སྐར་བརྒྱུད་བླངས་པའི་པར་རིས་ཁག་ཅིག་ལ་བསྐྱར་ཞིབ་བྱས་པའི་ནང་། རྒྱ་ནག་གིས་ཕྱི་ལོ་2020་ལོར་ཕྱོགས་གཉིས་བར་གདོང་ཐུག་དྲག་པོ་བྱུང་བའི་ས་ཚིགས་ནས་སྤྱི་ལེ་38་ཀྱི་རྒྱང་ཐག་སྟེ་པང་ཀོང་མཚོ་བྱང་གི་འགྲམ་དུ་དམག་དོན་དང་འབྲེལ་བའི་ཁང་པ་100་ལྷག་ཡོད་པའི་རྒྱ་མིའི་གྲོང་ཚོ་ཆེན་པོ་ཞིག་འཛུགས་སྐྲུན་བྱེད་བཞིན་ཡོད་པ་གསལ་སྟོན་བྱས་འདུག་དེ་བཞིན་ཕྱི་ཚེས་15་ཉིན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སྐུ་ཞབས་རོ་བར་ཊི་བྷར་ནེཊ་ཡིས་དཔྱད་གཏམ་ཞིག་སྤེལ་བ་ལྟར་ན། རྒྱ་གཞུང་གིས་འབྲུག་རྒྱལ་ཁབ་ཀྱི་ས་མཚམས་སུ་འབྱོར་འབྲིང་གྲོང་ཚོ་ཁག་22་གསར་རྒྱག་བྱས་ཡོད་པ་དང་། དེ་སྔོན་ས་ཆ་དེར་མི་མེད་ལུང་སྟོང་ཡིན་པ་དང་། ད་ལྟ་གྲོང་ཚོ་དེ་དག་གི་ནང་དུ་རྒྱ་གཞུང་གི་ལས་བྱེད་གཙོས་པའི་འཛུགས་སྐྲུན་ལས་མི་དང་། མཐའ་སྲུང་དམག་མི་བཅས་ཁྱོན་མི་གྲངས་7000་ཙམ་གནས་སྤོས་བྱས་དང་བྱེད་བཞིན་ཡོད་པ་གསལ་སྟོན་གནང་ཡོད་འདུག་ཕྱི་ཚེས་15་ཉིན་ཡུ་ར་ཨེ་ཤི་ཡན་གསར་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ད་ཆ་རྒྱ་ནག་གིས་བོད་ཀྱི་ཆུ་བོ་ཡར་ཀླུང་གཙང་པོའི་ཐོག་འཛམ་གླིང་ནང་གི་གློག་ཁང་ཆེ་ཤོས་དེ་གསར་རྒྱག་བྱེད་འཆར་ཡོད་པ་དང་། མ་འོངས་པར་གློག་ཁང་དེ་ལ་བརྟེན་ནས་རྒྱ་གར་གྱི་བདེ་འཇགས་ལ་ཧ་ཅང་ཉེན་ཁ་ཆེན་པོ་ཆགས་རྒྱུ་ཡིན་འདུག་དཔེར་ན། གློག་ཁང་དེའི་ཆེད་དུ་གཙང་པོའི་ཆུ་ཕོན་ཆེན་པོ་ཆུ་མཛོད་ནང་འགོག་དགོས་པ་དང་། གལ་སྲིད་རྒྱ་དཀར་ནག་གཉིས་བར་དམག་འཁྲུག་དང་འཁྲུག་འཛིང་རིགས་བྱུང་ཚེ། རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཆུ་རྣམས་གློ་བུར་དུ་གློད་ན། ཆུ་བོའི་གཞུང་རྒྱུད་དུ་ཡོད་པའི་ཟམ་པ་དང་གྲོང་གསེབ། ཞིང་ཁ། གཞུང་ལམ་སོགས་ཡོད་ཚད་དུས་ཡུན་ཐུང་ཐུང་ནང་ཆུ་ཡིས་ཁྱེར་ཉེན་ཡོད་པས། གློག་ཁང་དེ་རྒྱ་གར་གྱི་བདེ་འཇགས་ལ་ཧ་ཅང་ཉེན་ཁ་ཆེན་པོ་ཡིན་འདུག་པས། རྒྱ་གར་གཞུང་གིས་དེ་ལ་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་འདུག་གློག་ཁང་དེ་ནི་རྒྱ་ནག་དང་བོད་ཀྱི་ས་ཐོག་ཡོད་པའི་གློག་ཁང་ཚང་མའི་ནང་ནས་ཆེ་ཤོས་དེ་འགྱུར་རྒྱུ་ཡིན་འདུག་ལ། གློག་ཁང་དེ་ནི་རྒྱ་ནག་དང་བོད་ཀྱི་ས་ཐོག་ཏུ་ཡོད་པའི་གློག་ཁང་ཚང་མའི་ནང་ནས་ཆེ་ཤོས་དེ་འགྱུར་རྒྱུ་ཡིན་འདུག་ལ། ཆུ་མཛོད་དེ་ལ་ཆུ་མཛོད་ཀུན་གྱི་མ་ཞེས་བཏགས་ཡོད་འདུག་ཡར་ཀླུང་གཙང་པོ་དེ་ནི་བོད་གཙོས་པའི་རྒྱ་གར་དང་འབྲུག་བང་ལ་དེཤ་བཅས་ཁྱོན་མི་ས་ཡ་ཐེར་འབུམ་གཅིག་ཚེག་བརྒྱད་ཙམ་གྱིས་འཚོ་གནས་བྱེད་ཀྱི་ཡོད་འདུག་རྒྱ་གར་གྱིས་ཀྱང་རྒྱལ་ཁབ་ཀྱི་བདེ་འཇགས་ལ་སེམས་འཚབ་ཀྱིས་ཨ་རུ་ན་ཅལ་གྱི་སི་ཡང་རྫོང་སྟོད་སྨད་ནང་དུ་ཟླ་སི་ཡང་གཙང་པོའི་ཆུ་སྟེང་དུ་གློག་ཁང་ཞིག་གསར་རྒྱག་བྱེད་འཆར་ཡོད་འདུག་ཟླ་འདིའི་ཚེས་16་ཉིན་ཐའེ་ཝན་དང་རྒྱ་གར་གཉིས་ཀྱིས་ཕྱོགས་གཉིས་བར་གྱི་ཚོང་འབྲེལ་སོགས་ཡར་རྒྱས་གཏོང་ཆེད། རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ལ་ཐའེ་ཝན་གྱི་དཔལ་འབྱོར་དང་རིག་གཞུང་གི་བསྟི་གནས་ཁང་གསར་པ་ཞིག་སྒོ་འབྱེད་བྱས་ཡོད་འདུག་དེ་ཡང་ཐའེ་ཝན་གྱིས་ཕྱི་ལོ་1995་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་བསྟི་གནས་ཁང་ཞིག་བཙུགས་ཡོད་པ་མ་ཟད། ཕྱི་ལོ་2012་ལོར་རྒྱ་གར་གྱི་ལྷོ་ཕྱོགས་གྲོང་ཁྱེར་ཅི་ནའི་ལ་ཡང་བསྟི་གནས་ཁང་ཞིག་བཙུགས་ཤིང་། ད་ཐེངས་བསྟི་གནས་ཁང་དེ་ནི་རྒྱ་གར་དུ་ཡོད་པའི་ཐའེ་ཝན་གྱི་བསྟི་གནས་ཁང་གསུམ་པ་དེ་གྱུར་ཡོད་འདུག་ཐའེ་ཝན་གྱི་ཕྱི་སྲིད་ལས་ཁུངས་ཀྱི་བསྟི་གནས་ཁང་དེ་རྒྱ་གར་གྱི་ནུབ་ཕྱོགས་ས་ཁུལ་ཁག་ཏུ་ཡོད་པས། ཐའེ་ཝན་གྱི་ཡུལ་སྐོར་བ་དང་ཚོང་པ་སོགས་ལ་ཛ་དྲག་གི་རོགས་རམ་དང་ཡིག་ཆ་དང་ཐོངས་མཆན་སོགས་དང་འབྲེལ་བའི་ཞབས་ཞུ་བསྒྲུབ་རྒྱུ་ཡིན་པ་བརྗོད་འདུག་ཧིན་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་གདོང་ཐུག་དང་། རྒྱ་ནག་གིས་ཐའེ་ཝན་མཐའ་འཁོར་དུ་དམག་སྦྱོང་བྱེད་ཤུགས་ཆེ་རུ་འགྲོ་བཞིན་པ་སོགས་ཀྱིས་རྒྱ་གར་དང་ཐའེ་ཝན་གཉིས་ཉེ་རུ་བཏང་ཡོད་པ་མ་ཟད། སྤྱི་བདེའི་ཁ་པར་གྱི་ནང་ཅིབ་སི་མ་ལག་70%་དང་སེ་མི་ཀོན་ཌག་ཊར་90%་ཙམ་ཐའེ་ཝན་ནང་དུ་བཟོ་བཞིན་ཡོད་པའི་དབང་གིས། རྒྱལ་ཁབ་མང་པོས་ཐའེ་ཝན་ལ་བརྟེན་བཞིན་ཡོད་པ་ལྟར། རྒྱ་གར་གྱིས་ཀྱང་ཐའེ་ཝན་ལ་བརྟེན་བཞིན་ཡོད་འདུག་གཟིགས་མོ་བ་ལྷན་རྒྱས། བདུན་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།